མོ་ཨེང་ཀ་ར། ཀ་མ་གང་ནས་ཡ་རྒྱ་སྤང་བའི་དུས། བཅོས་མའི་ཚུལ་མ་དྲང་ཞིང་བདེན་པའི། ཚུལ་གྱིས་མི་མངའ་ཚུལ་དང་ལྡན་པའི་སྐུ། ཐུབ་པ་དྲང་སྲོང་ཆེན་པོ་ལ་ཕྱག་འཚལ། ཐུབ་པ་དེ་ཚེ་བདེན་པའི་དམ་ཚིག་པའི། བསྟན་སྲུང་ངག་དབང་བསྟན་འཛིན་གྲུབ་པའི། ཐེག་པ་གསུམ་གྱི་ལྟ་བའི་ལམ་ཞུགས་པ། དེ་དག་ཀུན་ལ་གུས་པས་ཕྱག་འཚལ་ལོ། ང་ཡི་དེ་ནས་སྐྱེ་དང་ཚེ་རབས་སུ། རྒྱལ་བ་སྲས་བཅས་རྗེས་སུ་མི། རྒྱལ་བ་སྲས་བཅས་ཁྱེད་ཀྱི་རྗེས་སུ་ནི། རྒྱལ་བ་སྲས་བཅས་ཁྱེད་ཀྱིས་འགྲུབ་པར་འགྱུར། འདུས་བྱས་ཚུལ་ཁྲིམས་མེད་པར་དུལ་བ་དང་། ངག་ཚིག་རྫུན་གཏམ་མེད་པར་བདེན་པ། སེམས་ཅན་གཡོ་སྒྱུ་མེད་པར་དྲང་བ་ཡི། ཆོས་སྟོན་འགྲོ་ལ་བཤེས་གཉེན་སྟོན་པ། ཐར་པའི་ལམ་ལ་དང་པོར་འཇུག་པའི་སྒོ། འཁོར་བའི་གནས་ནས་དང་པོར་སྒྲོལ་བའི། ཉམས་ལེན་ཆེ་ན་ཀུན་གྱི་དང་དུ་འགོ། ཡུན་རིང་མི་འབྱུང་རྒྱུད་ལ་སྐྱེ་བར་ཤོག། ཡོད་ན་སངས་རྒྱས་འགྲུབ་ལ་དེ་གྱུར་ཅིག། མེད་ན་སངས་རྒྱས་འགྲུབ་ལ་དགའ། སངས་རྒྱས་འགྲུབ་པའི་ས་བོན་མ་བཏབ་པ། རྣམ་དག་བྱང་ཆུབ་སེམས་མཆོག་སྐྱེ་བར་ཤོག། གོང་ནས་གོང་དུ་བྱང་ཆུབ་སེམས་མཆོག་པའི། ཚེ་རབས་གོང་དུ་བྱང་ཆུབ་སེམས། ཡང་དང་ཡང་དུ་བྱང་ཆུབ་སེམས་བསྒོམས་ནས། བྱང་ཆུབ་སེམས་དཔའི་སྤྱོད་ལ་འཇུག་པར་ཤོག། ཐུབ་པ་མཆོག་དང་འཇམ་དཔལ་དཔའ་བོ་དང་། ཀུན་ཏུ་བཟང་པོ་སྤྱོད་པ་གང་། བདག་གིས་ཚེ་རབས་ཆོས་ཀུན་དེ་འདྲ་བར། གྱུར་ནས་དོན་གཉིས་སྤྱོད་པ་ལྷུན་གྲུབ་ཤོག། ཚེ་གཅིག་སངས་རྒྱས་འགྲུབ་པའི་ལམ་བཟང་གི། དུས་གཅིག་དོན་གཉིས་འགྲུབ་པའི་ཐབས། ཚུལ་གཅིག་འཁོར་འདས་དབྱེར་མེད་ལྟ་བ་ཡི། ལམ་གཅིག་རྡོ་རྗེ་ཐེག་པར་འཇུག་པར་ཤོག། ལམ་འདི་ལམ་སྒོམ་རྡོ་རྗེ་འཛིན་པའི་གཙོ། ཀུན་ལ་བདེ་སྟོང་སྐྱེད་པའི་གྲོགས་བྱེད་ཅིང་། ལྷན་ཅིག་འབུམ་ཕྲག་མཁའ་འགྲོའི་གླིང་དུ་རོལ་བར་ཤོག། བཅོས་མ་སྤངས་པའི་སེམས་ཉིད་མྱོང་བའི་ཞག། བཅོས་མ་མིན་པར་རང་ངོ་མྱོང་བར་འདུག། བཅོས་མ་བྲལ་བའི་མྱང་བྱ། བཅོས་མའི་དོན་གྱི་འབྲས་བུ་ཐོབ་པ་ཡོད། གནས་སྐབས་སུ་ཡང་བསམ་པའི་དོན་ཀུན་འགྲུབ། གསོན་པའི་ཚེ་ན་བསམ་པ་ངན་པ་མེད། འཆི་བའི་ཚེ་ན་གནད་གཅོད་དུའང་མེད། ཤི་ནས་འཁྲུལ་སྣང་འཇིགས་སྐྲག་མེད། གྲགས་སྟོང་ཐོས་དང་དྲན་རེག་འགྲོ་བ་ཀུན། ངེས་འབྱུང་བྱང་ཆུབ་སེམས་ལ་ལྡན་གྱུར་ཅིག། གཞི་རྩ་རིག་པ་ཇི་བཞིན་རྒྱུད་གྱུར་ཏེ། མྱུར་དུ་རྫོགས་པའི་སངས་རྒྱས། སངས་རྒྱས་ཉི་མ་མཚན་དཔེའི་ཞལ་དུ་ཡི། དམ་ཆོས་ཉི་མ་སྙིང་གི་བདུད་རྩི་མཆོག། དགེ་འདུན་ཉི་མ་ཐར་པའི་གྲོགས། ཕྱོགས་སུ་ཉི་མའི་འོད་དང་མི་འབྲལ་ཤོག།